རྣམ་པ་ཚང་མ་ལ་ལ་Good morning། ཨ་ནི་ལྡི་ལི་ལ་ཉི་མ་གསུམ་པ་འདི་རེད་རོ། དེ་ང་ཚོ་རྒྱབ་ནས་འགྲོ་ཡིན་པ། དེ་དེ་ལ་ག་འདྲ་རྫིག་པོ་བཟོས་འདི་རྒྱབ་ལ། ཡ་མུ་ནའི་རྒྱབ་གདོང་ལ་རྒྱབ་ལོགས་དེར་ད་དེ་ནང་ཅིག་བཟོས་ས་དོ། ང་ཚོ་རྡ་ས་ཧའུ་སི་དེ་དོ། དེ་ནང་ཅིག་བཟོས་ས་ཤག་དེ་ལ་ད་ལྟ་ཕ་ལེཊ་ཕ་ལེཊ་བཙོང་ཡ་དེ་ཡིན་ས་ད། གོ་ཚོད་མ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོ་ཞོགས་ཇ་ཟ་འགྲོ་ཡ་ཡིན་རོ། དེ་ལ་ད་ལྟ་ནང་རྙིང་པ་ཡང་རེད་ཡོད་ད་རྙིང་པ། དེ་ལ་ད་ལྟ་ཨ་ལེ། དེ་ལ་ག་རེ་ཡོད་རེད། པུལ་ཀེ་ཧྥེ། པུལ་ཀེ་ཧྥེ་དེ་ཡིན་ས་ཨ་ལེ། འོ་དེ་ཨ་ལེ་དེ་པུལ་ཀེ་ཧྥེ་ཡོད་ར། ད་གཞན་པ་གསར་པ་བཟོ་ཡ་ཡིན་གྱི་ར། དེ་ཚོགས་པོ་ཚོགས་པོ་ཡོད་ད། གད་སྙིགས་ག་བ་ག་ས་བླུགས་ཤག་དོ། དོ། ཧོ་ལ། ཟེ་ལ། ཟེ་ལ་འགྲོ་མ་མྱོང་། ཟེ་ལ་རེ་སི་ཊོ་རེན་ཊི། ཚོགས་པོ་ད་ཡོད་ད། དཀོན་མཆོག་གསུམ་དེ་མ་འགྲོ། དོ་དེ། གད་སྙིགས་ག་བ་ག་ས་གཡུག་ཤག་དོ། ད་འདི་ཨེམ་ཊི་གི་རྒྱབ་ལ་རེད་ད། ཨེམ་ཊི་མདུན་དེ་ལ་གཙང་མ་གཙང་མ་དོ། ཨེམ་ཊི་རྒྱབ་དེ་ལ་ཞེ་ན་ཚོ་དོ། ཧེ་འདི་མོ་ཊ་བཞག་དོ། མོ་ཊ་སྒང་ལ་ཁྱི་དེ་ཚོ་ཉལ་གི་རེད། ཁྱི། མོ་ཊ་ཏག་ཏག་བཟོ་གི་རེད་ཁྱི་དེ་ཚོས། མོ་ཊ། དོ། འདི་སྒང་དེ་ལ་རང་བཙན་ཇི་ལྟ་བུ་སྒང་དེ་ལ། ཨ་ལེ་དེ་ཨ་མ་ཅིར། ཡ། ཨོ་ལེ། པུ་རི་བྷེ་རེག་ཕ་སི་ཊི་དེ་ལྷ་ས་ལྷ་ས་ཅིག་དེ་སྣུམ་དཔེ་ཡག་པོ་འདུག་ག་གཞན་བག་ལེབ་གཅིག་པོ། བག་ལེབ་and butter། ཨ་མུལ་བ་ཊར། སུ་སུ་ག་ཡོད་ཀོ་མེན་ཊི་ཡ་ལོ། བག་ལེབ་and་ཆང་། བག་ལེབ་ཚ་བོ་ཚ་བོ་ལ་མར་བྱུགས་ནས་ཟ་ཆང་། དེ་ཁོ་ཚོ་ཅིག་པུ་རི་དཔེ་ཡག་པོ་རེད་དོ། ད་འདི་ལྷ་ས་ལ་རེད་ད། ཇ་དཔེ་ཆ་ཞིམ་པོ་རེད་དོ། ད་ལྟ་ཆུ་ཚོད་ག་ཚོད་རེད་ལབ་ན། 9 དང་སྐར་མ་45། ང་ཚོ་བྷེ་རེག་ཕ་སི་ཊི་ཟ་བསྡད་ཡོད་དོ། ཨོ་ཁེ། Sunny side up། ཆོ་ལེ། ཆ་ན། ཨོ་ཁེ། ད་ང་ཚོ་ད་ལྟ་སི་པི་ལ་སླེབས་སོང་རོ། དང་པོ་ང་ཚོ་ག་པར་འགྲོ་ཡ་ལབ་ན། ཇན་པད་ལ་འགྲོ་ཡ་རོ། ཇན་པད་ལ་ཅ་ལག་ཁ་ཤས་ཤིག་ལྟ་དགོས་ཡོད། ཨོ་དེ། ད་དེ་ནི་ཡ་པུ་ར་སི་པི་འགོ་འཛུགས་དགོས་རེད་ད། སི་པི། དོ། ཨོ་དེ་སི་པི། དེ། ཀི་ཡ་གི་ཤོ་རུམ་ཅིག་དོ། ད་ལྟ་ང་ཚོ་ཚུར་མོ་ཊ་ནང་ལ་འདིར་སླེབས་རོ། ཨུ་བར་ནང་སླེབས་རོ། ཨུ་བར་མི་ད་ཐབ་ད་ཐབ་སྐྱོ་རོ། ཁོ་ཚོ་སྒོར་མོ་བ་བུ་ནང་ལ་སྒོར་མོ་200་ཁྱད་མི་འདུག་སྣུམ་བླུག་པའི་པེ་ཤ་མི་འདུག་ད། སྒོར་མོ་500་ལེན་སོང་། ཚུར་སྒོར་མོ་250་བྱས་ནས་བླུག་དགོས་འགྲོ་མི་འདུག་དེའི་ཕྱིར་ཡང་སི་ཀེམ་བྱས་ཊ་རའི་བྱས་འཇོག་འདི་འདྲ་ཆགས་འདུག་ད་པེ་ཤ་ག་དུས་ནས་རྒྱ་གར་ལ་པེ་ཤ་སྔོན་སྤྲད་ཡོད་མ་རེད་ད། འོ་དེ་ངས་ལབ་དགོས་བསམ་སོང་། ད་དེ་ནི་ཕར་ཇན་པད་འགོ་བཙུགས་རེད། ད་ཇན་པད་དེ་དེ་ནི་མ་ད་ཀུར་ཏ་འདྲ་བོ་ད་དབྱར་ཁ་ག་ཅིག་ཡག་པོ་རག་གི། ཀུར་ཏ་ད་ཀོ་ལ་པུ་རི་བཙོང་ས་འདི་ཡོད། ཡག་པོ་རེད་ལ་ཡིན་ཆེ། དེ་ཀོ་ལ་པུ་རི། དེ་ཝའོ་ཆེ་ལ་དེ། ད་དེ། ད་དེ་ཚང་མ་ཀོ་ལ་པུ་རི་རེད་ད། ཀོ་ལ་པུ་རི་འདྲ་མི་འདྲ་འདུག་ये रबड़ का बना है, कैसा है? लेदर का है? रबड़ लेदर दोनों में हमारे पास। दोनों है? अच्छा। इससे पूरा लाइट शेड में भी है। ད་དེ་འདྲ་མི་འདྲ་ཡོད་ད། དེ་ཚང་མ་ཇན་པད་ལ་རེད་ད། རྣམ་པ་ཚོ་ཡང་མཇུག་མ་སླེབས་པ་ཡིན་ན། དོ། བཟོ་ལྟ་འདྲ་མི་འདྲ་ཡོད་ད། དེ། དོ། དེ། ཕུ་བ་ཅིག་འདི་ཚང་མ། ནས་སྙིང་རྗེ་མོ་རེད་འདུག་ལ། ये पहनने से भी एक साइज बड़ा हो जाता है, फैलता बहुत जल्दी है, लूज होता है। ये किसका लेदर है? लेदर कैसा का है? कैमल। कैमल का? राजस्थान वाला है ना? राजस्थान में। हाँ। बीकानेर लगन रही है। हाँ। དེ་ཅིག་རེད། ཀེ་མལ་ག་ཅིག་རེད་ཚང་མ། འགྱིག་ག་ཅིག་ཡོད་རེད་ལ་ཁོང་ཚོ་ཅིག་ལ་ཡ། वो एक्स्ट्रा जो होता है वो वाला है, वैसे कलर ब्लीड नहीं करेगा, ये परमानेंट होता है। चाबियां बुतला। བཟོ་ལྟ་མང་པོ། मैडम, जो एक्स्ट्रा वो लगेगा एक आध बारी। ཨོ་ཁེ། ད་འདི་ཇན་པད་མར་ཀེཊ་རེད། ས་རོ་ཇི་ནི་འདྲ་བོ་རེད་ད་འདི། འདུག་ཡ། ད་འདི་ནང་ཅ་ལག་ས་རོ་ཇི་ནི་གི་ཅིག་ཊའིཔ་འདྲ་བོ། ལ་ཤ་མ་ན་གར་ཅ་ལག་ཡོད། ཅ་ལག་འདྲ་མི་འདྲ་རག་གི་འདི་ནང་ལོགས་ལ་འདུག་ཝའོ། འདི་ག་ས་ཀེ་ཧྥེ་ལ་ག་ས་འགྲོ་སྙིང་རྗེ་པོ་འདུག་མ་གི་ར་སོ་ཡི་འདུག་ད་འདི་ཚང་མ་ཇན་པད་རེད། ཅ་ལག་འདྲ་མི་འདྲ་ཡོད་རེད་ད་འདིར། ཏིས་གོང་ཆེ་ཡིན་བསམ་ས་རོ་ཇི་ནི་ལས། མིག་ཤེལ་བཙོང་ས་ད་དཔེ་མང་པོ་ད། ཨོ་དེ། ཨ་ལོང་འདྲ་མི་འདྲ་ཡོད་རྒྱ་གར་གྱི། ཇུམ་ཀ་ལ་ཡིན་ག་ལ་ཡིན་ད་འདི་ལ། འདྲ་མི་འདྲ། ཨོ། ཇུམ་ཀ། ཨོ་ད་དེ་ཇན་པད་རེད་དེ། ཕུཊ་བོལ་ཌེ་རེས་མང་པོ་བཙོང་ཡོད་འདུག་ད་དེ། ཕུཊ་བོལ་ཌེ་རེས། ད་འདི་ཚང་མ་ད་ཤིང་ཏོག་ཡོད་ར་ག་འདྲས་སིའུ་འདུག་ད། ད་གནམ་གཤིས་དཔེ་སྐྱིད་པོ་སྒང་ལ་རེད་ད། འདི་ཚང་མ་རེད་ཇན་པད། འདི་ལ་ཀོ་ལ་པུ་རི་འདུག་དེ། ངས་ལན་ཁོང་ཚོ་ལ་གོང་ཞེ་དྲག་བཅག་དགོས་མ་རེད་ལན་ཡ་སུ་འགྲོ་ར་གོང་བཅག་འགྲོ་ཁོང་ཚོ་གི། འདུག་དེ་ནི་ད་ཚང་མ་ཊི་ཤར་འདྲ་བོ་རེད། འདུག་འདི་ཚང་མ་རེད་ད་ཇན་པད། འདུག་གོང་ཞེ་དྲག་བཅག་དགོས་མ་རེད། ཁོང་ཚོ་སྐད་ཆ་ཞེ་དྲག་བཤད་དགོས་མ་རེད་ད། དེ་ཞིག་ཡར་འགྲོ་ར་ཁོང་ཚོ་གོང་བཅག་འགྲོ་ཁོ་རང་བཞིན་གྱི། ཨོ་ད་ང་ཚོ་ད་ལྟ་དེ་ཀོ་ལི་ཊི་སི་པི་ལ་ད་ལྟ་ཀོ་ལི་ཊི་ལ་ཁ་ལག་ཟ་ས་ཞིག་འདུག་འོ་དེ་ལ་འགྲོ་ཡ་ཡིན་ད། དེ་འདི་གཏོང་དེ། གོལ་ཌེན་མེན། འདུག་ཁོ་རང་རེད་ད་གོལ་ཌེན་མེན། འདུག་ག་སྒོར་མོ་10་བླུགས་ད། གཞས་འཁྲབ་དགོས། གཞས་འཁྲབ་ན་ཁྱོད་འཁྲབ་དགོས། མུབ་ཅིག་ལས་ཁྱོད་སྒོར་མོ་10་བླུགས་ན། རེད། ཨོ། སྒོར་མོ་10་བླུགས། 20་བླུགས། དེ་ཁོ་ལྟ་ས་ད་གཞས་འཁྲབ་དགོས། अभी डांस करेंगे ये देखना। མུབ་བྱེད་མ་རེད། मूव नहीं करेगा। आंख तो मूव कर रहा है। थोड़ा स्माइल देना, स्माइल। ཐོ་མཱས། ཡིན་ཅེ། ཉི་མ་ཉིན་གང་འདི་ད་ཡོད་མ་རེད་ཨ། ངས་ཁོ་སྒོར་མོ་10་བླུགས་ནས་གཞས་འཁྲབ་ཀྱི་རེད་བསམས་སོང་། འོ་འདི་ལས་གཞས་འཁྲབ་མ་སོང་། ཨ་ཕ་ངོ་ཤེས། ཨ་ཕ་ངོ་ཤེས། ཁོ་ར་རྒྱབ་རྒྱབ་ནི། དེ་ད་འགྲོ། དེ། འགྲོ་སྐོ་པེ་ཤ་ར་བ་ད་འགྲོ་སྐི། ཁོ་གི་མོ་ཡོད་འགྲོ་ཡིན་གི། ཨ་ག་ད་སླེབས་རོགས་དང་ང་ཚོ། ང་ཚོ་འདི་འགྲོ་ཡར་ད་སི་པི་གི་ཀོ་ལི་ཊི་རེ་སི་ཊོ་རེན་ལ་ཁ་ལག་ཟ་ག་ག་ནན་ཟ་ཉི་དྲུག་ལ་ཟ། ད་འགྲོ་དེ་དེ། གུ་གལ་མེབ་ཛི་ད་བ་དེ་རེད་ད། ད་སི་པི་སྒང་ནས་མ་ཨེ་འདྲ་ཡོད་དེ། གོ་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 དོ། ད་སླེབས་རུ་འདུག་མི་ཊར་500་འདུག་མི་ཊར་500་ལ་སླེབས་ཚར་རེད་ང་ཚོ། ཨོ་ཁེ། ད་ང་ཚོ་དེ་ཟ་ཁང་པིན་བ་ལའུ་ཆི་ལ་ཟ་ཁང་ཅིག་སླེབས་ཡོད་རོགས་སི་པི་གི། པིན་ལབ་ན་ཡང་ས་ཆ་མིང་རེད་ད། ཡིན་ན་པན་ཇབ་རེད་ད། ཁོ་ཚོ་ཚང་མ་འདུག་ལོ་དེ། སྦྱིན་བདག་ཁོ་ཡིན་ཟེར། Jaspal Singh Chanda, founder of chairman of Pind Ballochi. ཕྱི་ལོ་1992ལ་འདི་ཆགས་འདུག་ཨ། Become the dynamic force of Delhi NCR. དེ་ཁ་ལག་ཚང་མ་ཡོད་ད་ཁོང་ཚོ། ཝེཇ་དང་ནོན་ཝེཇ་ཚང་མ་ཡོད་དོ། དེ་ར་ར་མིཊ་ཚང་མ་ཡོད་རེད། ངས་སྟོན་འོ་ར་ན་མ་སོང་། འདི་ག་འདྲ་སྙིང་རྗེ་མོ་སོང་ཤི། Veg platters. Non-veg. རྒྱ་ས་དེ་ཚོ་ཡིན་མདོག་མདོག་འདུག་འདི་གང་ཟེར། Sweet lassi. ཤེས་རེད་ཤག་ག་རེད། ཤེས་རེད། ཨོ། འདི་ད་ག་འདྲ་སྙིང་རྗེ་མོ། Onion already done. Hey, okay, okay. You need another? Like plain? Yeah, please. འདི་མ་ཊན་ར་རེད་ཤག། एक छिन ना, वीडियो। ང་རང་ཚོ་བྱེད་ཤོག། འདི་ག་རེ་ག་ལ་སོ་ག་འདི། This is chicken rara. ཨོ། Chicken rara. And this is dal, ག་རེ་tadka ཡིན་གྱི་ལ། འདི་བླུགས་ས་སྙིང་རྗེ་མོ་འདུག་ཀུ་ཀུ་འགྲོ་དང་། ཨོ། ན། ཡ་བླུགས་བླུགས་ཨ་མ་བླུགས། ཨོ་འདི་ད་ལྟ་འདི་རེད་ད། པིན་བུ་ལན་ཆི་ལབ་ཡ་འདི་རེད་ར། ད་ངས་ཁ་ལག་ཡག་པོ་འདུག་མི་འདུག་ངས་རྣམ་པ་ཚོ་ལ་རི་བིའུ་སྤྲོད་ར་ག་རེ་འདུག་རྒྱ་ཁ་ལག་གཙང་མ་ཕི་རེ་ཤི་ར། ཐ་ལི་ཟེར་ན། ཐ་ལི་ག་འདི། ཐ་ལི་ག་འདི་ཅི་ཀིན་འདུག་ལེག་པིས་འདུག་ལ། ཨོ། ཨ་མ་དང་། ཨ་མ་དང་ཨོ། ཡན་ཟི་ལ་ལེག་པིས་གཅིག་གཅིག་ཨོ་ཡ་འདི། ཨོ་འདི། འདི་ཅི་ཀིན་ར་ར། This is the འདི་ག། This is mutton khanjiri. བླུགས་ག། བླུགས་བླུགས། ཡ། བྲོ་བ། སྙིང་རྗེ་བླུགས་ས། བླུགས་ས་སྙིང་རྗེ། ཚ་ལིང་ཁོ་ར་ཡོད་ཡོད་ཆེན་པོ་འདི། འདི་བླུགས་སམ་རིབ་སི་རེད། འོ་འདི་བླུགས་འོ་འདི་ཤ་ཡག་པོ། སུ་སུབ་བླུགས། ཅི་ཀིན་འདི་ག་རེ་ག་རེ་མིང་ག་རེ་ཤག། མུར་གུ་ར་ར། མུར་གུ་ར་ར། ཅི་ཀིན་མུར་གུ་ར་ར། ཨ་མ་བྲོ་ར། དངོས་གནས་ཞིམ་པོ་འདུག་ཨོ་ད། དཔེ་ཞིམ་པོ་བྱུང་ད་འདི་འདི་ད། ཨ་མ་ཞིམ་པོ་ཞིག་བྱུང་སོང་། དངོས་གནས་ཞིམ་པོ་འདུག་ད་ག་འདི་ལབ་གི་མེད་ད། ཨང་ས་ཞིམ་པོ་འདུག་ཟ་ཁང་མིང་ལ་པིན་བ་ལུ་ཆི། བ་ལུ་ཆི་སི་པི་ལ་ཡོད་རེད་ལ། One of the best Indian food. ད་ལྟ་བར་དུ་ཟ་རྒྱུ་ཡོད་ནི། འདི་དཔེ་ཞིམ་པོ། མུར་གུ་ར་ར། སུ་མ་ན་མུར་གུ། མུར་གུ་ར་ར། ཅི་ཀིན་མུར་གུ། མུར་གུ་ལ་ཕུལ། དཔེ་ཞིམ་པོ། དཔེ་ཡག་པོ། ཨོ་ད་ང་ཚོ་ཁ་ལག་ཟ་ས་ར་དེ་སུའིཊ་རས་མ་ལའི། ཨོ་ཀོ་ལི་ཊི་ཡག་ལ་དོ། ཆེན་པོ་ཆེན་པོ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་སོང་། གོང་མི་དཔེ་རི་ཛི་ནེ་བལ་ཡག་པོ་འདུག་ར། ཁ་ལག་ཤི་མ་ཤི་ང་ཡིན་ར། སྒོར་མོ་4000 སྒོར་མོ་4000ལ་ཡ་ཚང་མ་ཁ་ཀི་ལེར་བྱས་དཔེ་ཡག་པོ་བྱུང་། ངས་རྣམ་པ་ཚོ་ལོ་ཀེ་ཤན་སྟོན་འོ་ར། ཕྱི་ལོགས་ནས་ཁ་ལག་དཔེ་ཡག་པོ་འདུག་མི་གཅིག་དེ་བས་ཡོད་ན་འགྲིག་ད། དེ་ཟ་ཁང་འདི་རེད་ད་དེ། པིན་དེ་ཁྲིད་དོ། པིན་བ་ལོ་ཆི་ཟ་ཁང་དཔེ་ཡག་པོ་འདུག་རྣམ་པ་ཚོ་ཕེབས་རོགས་བྱེད་ར། འདི་ཟ་ཁང་དཔེ་ཡག་པོ་འདུག་ད། སི་པི་ནང་ལོགས་ལ་རེད་ལོ། ཁ་ལག་ཧང་སང་ཡག་པོ་འདུག་ད་ངས། ད་ལྟ་བར་དུ་སྤྱིར་བཏང་ངས་རྒྱ་གར་ཁ་ལག་མང་པོ་ཟ་ཡིན་ད་ར། ཡིན་ནའི་one of the best ལབ་ནས་མ་འགྲིག་པ་མི་འདུག་དཔེ་ཡག་པོ་འདུག་ངས་མ་ང་སློབ་གྲྭ་སྐབས་སུ་ཡོད་དེ། སློབ་གྲྭ་སྐབས་སུ་ཨ་སི་ཀོ་འདི་ནས་ཉོ་གི་ཡོད་ད། ये 950 का है। 950। སློབ་གྲྭ་ག་ཚོ་ངེད་མ་ཨ་སྐོར་ཨ་སྐོར་དེ་ནི་ཉོ་གི་ཡོད། ངེད་མ་མང་པོ་ཉོས་ཚར་ར། ག་འོ་དེ་ལ་གཅིག་ཉོ་ག་འདི། ང་མང་པོ་ཉོས་ཚར་ར་འདི། ང་མང་པོ་དཔེ་ཉོས་ཚར་འདི། ཨ་སྐོར་སློབ་གྲྭ་སྐབས་སུ་ཡང་ངེད་མ་འདི་གྱོན་གོ་ར་འདི་ནི། ག་ག་མཉམ་དུ་མང་པོ་ཉོས་ཚར་ཉིན་བྱས་བའུ་ན་སྒོར་མོ་200་200་མ་ཞོན་མར་ད། མང་པོ་ཉོས་ཚར་ཉིན་བྱས། मीडियम नहीं तो एल एक बार। ད། ཨོ་ཁེ་འདི་རེད་ད། དེ་འདི་ཁྲིད་དོ། པིན་བ་ལུ་ཆི་ལ་ཞིག་དོ། ད་འདི་སི་པི་རང་ལ་ཡོད་རེད། དེ་ལ་ཁ་ལག་ཞིམ་པོ་འདུག་ར། ལགས་སོ། ད་ང་ཚོ་འདུག་སེ་བྱས་ནས་ཅ་ལག་ཉོ་ཆ་རྒྱག་ཡས་དེ་ཚོ་ཁ་ཤས་ཤིག་ཉོས་ར། ཨ་ནི་ད་ང་ཚོ་ཕར་ལོག་འགྲོ་ཡ་རེད་ཨེམ་ཊི་ལ། དེ་བྱིའུ་མང་པོ་ཞིག་འདུག་ཆ། ད་འདི། ད་རེད། སྦག་སྦག་ས་ཆ་མེད་ནས་ས་ཆ་འཛུལ་བ་ལས་ཡོད་ཀྱི་མ། ད་འདི་ནི་ཕར་པ་ལི་ཀ་ལི་ཡོད་ད་པ་ལི་ཀ། དེ་ལ་ཡང་ཇག་པ་འོ་སུ་ཡོད་ད། དེ་ལེ་དར་ཇ་ཀེ་ཊི་དགོས་ན་དེ། ལེ་དར་ཇ་ཀེ་ཊི་ནི་ལེ་དར་བེག་ད། དེ་ནི་མ་ཚང་མ་ཚོང་ཁང་འགྲོ་རེད་ད། འདྲ་མི་འདྲ་རེད། ད་ལྟ་གནམ་གཤིས་ཨོ་སྐྱིད་པོ་འགྲོ་སུ་འདུག་ཏག་ཏག་འགྲོ་ཆི། ད་ཨམ་ཆུ་ད་དེ་ཉོས་རེད། ག་རེ་ཉོས་ཚུགས་ད། ཀུར་ཏ་ར་མ་ས་ང་། ཀུར་ཏ་ཉོ་བ་ད་ས་ནི། དེ་རྒྱ་གར་གྱི་རྒྱལ་དར། བ་ན་རོས་ལ་ལི་ར་བིའུ་སྙིང་རྗེ་ཨོ་སྟོན་གྱི་ར། ང་ཀུར་ཏ་ཁྱོད་ང་ཀུར་ཏ་དང་ཨམ་ཆུ་ད་དེ་ང་ཡིན་གཅིག་མིན་གཅིག་ཉོས། ཡ་ཨེ་ན་སོ་ནི། དེ་ས་ཨེ་ཨའི་ནང་ལ་གུ་གུལ་ཇི་མི་ནའི་ནང་ག་རེ་ཚོད་ཚོད་རེད་ད། ངས་ཁྱོད་དོ་ལོ་ག་རེ་ཁྱོད་ནས་ཡོད། ངས་པར་གྱི་ར་ཀུར་ཏ་བཟོས་ཤིག་ཡོད་ངས་ལོ། Baggy jeans. हाँ? Good quality का, you bought? No, no. Good quality, sir. You buy cargo pants, man. No, man. Dadima, good quality. दादी माँ। दादी माँ ही ले। हाँ? ट्राई करो, खुशबू देखो, अच्छा मत देना कुछ। नहीं, नहीं। बात तो सुनिएगा इसको। बात तो सुनो सर, बहुत प्यारा परफ्यूम है आपका। अच्छा लगे लेना, नहीं लगे कोई बात नहीं। इसे भी लो, लो। ये देखिए। नहीं, नहीं। ठीक है। अच्छा है। འུ་ཚོ་རྒྱ་ནག་ཁོ་ར་གཏོར་དོ་ཆེ་སི་གེ། མ་རེད། ཨ་མ་ཁྱོད་ལ་སོ་ལེན་པ། འོ་ཅེ་ཁོས་རྙེད་ཚར་ད་ལ་སོ། གཏོར་དོ་ཆེ་སི་གེ་པར་ཕིའུམ་དྲི་མ། ཨ་མ། དེ་ཁོ་ར་གཏོར་སི་གེ་སག་ལ་ནི། བེའུ་ཤ་ངེ་འགྲོ་ཡིན་ན། ཁ་ཤས་འདྲ་ཡོད་དོ། ཨོ་ཁ་ཤས་འདྲ་ཡོད་རེད་ད་བེའུ་ཤ་ངེ། ཕ་དྲི་མ་ཕ་ཐག་རིང་ས་རེད་ཡང་དྲི་མ་ག་ཡི་འདུག་ཨོ་འདྲ་བོ་ཞུ་གཏོར་སི་གེ་འུ་ཚོ་ཁོ་ར་གེ་ནི་དེ་ལ་སག་ལ་ནི། ཨོ་ཁེ། ད་ད་ནང་ལ་འདུག་ཕྱིན་ནས་འབྱོར་ཚར་སོང་རོ། ཨ་ནི། དེ་རིང་ང་ཚོ་སི་པི་ལ་འགྲོ་རོ། ཨ་ནི་རྗེས་མ་འགྲོ་སི་པི་སི་པི་ལ་ཁོ་ར་ལྷག་སོང་། ཨ་ནི་འོ་འདི་ལ་འོ་བསམ་དེ་རིང་ངའི་བརྙན་ཐུང་དང་། མཚམས་མ་བཞག་གོ་ལ། དང་པོ་ང་ཚོ་འགྲོ་ཡ་ཀོ་ལི་ཊི་ཟ་ཁང་འདི་ལ་འགྲོ་ཡ་རེད་ད་རོ། ཡིན་ནའི་ལས་ཨ་ནི་ད་ལྟ་ང་ཚོ་ཀོ་ལི་ཊི་གི་འགྲམ་ཁོ་ར་པིན་བ་ལུ་ཆི་ལབ་ས་ཟ་ཁང་ཞིག་འདུག་དངོས་གནས་ཧང་སང་ཡག་པོ་འདུག་ཕལ་ཆེར་ངས་ནོར་མེད་ན་ཨ་ནི་ཕལ་ཆེར་ཀོ་ལི་ཊི་ལས་འདི་ཡག་ག་ཡོད་ས་རེད་ཟ་ཁང་འདི་རོ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཚོར་སོང་ཨ་ནི། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ག་བ་ནས་རྡ་ས་ཧའུ་སི་ནས་རེད་ལ་ཡིན་རོ། འོ་འདི་མཐའ་མ་དེ་དེ་རིང་གི་moral of the vlog དེ་ག་ལ་མཚམས་མཚམས་སོ་སོ་འཆར་གཞི་གཞིར་བཟུང་མ་འགྲོ་སྐབས་སུ་ལ་ཡང་གཞན་པ་ཅིག་ཐུག་གི་འདུག་གཞན་པ་དེ་འཆར་གཞི་སྒྲིག་རྒྱུ་ལས་ལྷག་ག་རག་གི་འདུག་འདི་ཡང་འདི་ཡང་མི་ཚེ་ཅིག་ལ་སྐོར་ད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།